ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས་ད་ཁོ་གཉིས་བར་ལ་དྲག་རྒོལ་ཆེན་པོ་ཞིག་རེད། བྱས་པ་གི་ནང་ལོགས་ནས་དེ་ནས་ཡུ་ཁུ་རེན་གྱི་ཡིན་ན་ད་ཧ་ཅང་གི་ཚབས་ཆེ་ཤོས་ཡིན་པའི་གི་ཨ་ནི་གི་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་ལ་ཡོད་པ་དེ་འདྲ་ལ་དྲག་རྒོལ་ཚབས་ཆེན་བྱས་ཚུལ་གྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་10ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་ཧ་ཅང་ཚབས་ཆེ་བའི་གི་གནམ་དམག་དྲག་རྒོལ་ཆེན་པོ་ཞིག་རེད་བྱས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་གནས་ཚུལ་དམིགས་བསལ་གཅིག་ག་རེ་རེད་འདུག་ཟེར་ཙམ་པ་ད། ཐེངས་གཅིག་ལ་དེ་ནས་གནམ་དམག་གི་དྲག་རྒོལ་ཆེས་ཚབས་ཆེ་ཤོས་དེ་འདྲ་གི་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་ལ་ཡོད་པ་དེ་འདྲ་ལ་དྲག་རྒོལ་བྱས་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཡོད་པའི་གི་ས་ཁུལ་འདི་གི་མིང་ལ་ཊ་ཊར་སི་ཐན་རི་ཇན་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་གྲོང་ཁྱེར་ཆེན་པོ་ནི་ཛི་ནེ་ཁམ་སིག་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་ལྟ་གི་གྲོང་ཁྱེར་ནང་ལོགས་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གི་གྲོང་ཁྱེར་དང་དེ་བཞིན་གྱི་ནི་ད་ལྟ་གི་ཊ་ཊར་སི་ཐན་ལབ་ཡ་འདིའི་གི་མངའ་ཁོངས་ཡོད་བསྡད་པའི་གི་སྣུམ་གྱི་བཟོ་གྲྭ་ཊ་ནེ་རོ་ཨོ་ཡལ་རི་ཕའི་ནེ་རི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་འདི་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་དམག་དཔུང་ཁོ་རང་ཚོ་གི་Unmanned Systems Forces ལབ་ཡ་ཞིག་མི་འདུག་དེའི་USAF ལབ་ཡ་འདི་གི་ལབ་པར་ལྟ་བ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་འཕུར་གྲུ་FP1ལབ་ཡ་ད་དེ་འདྲ་གི་རིགས་བེད་སྤྱོད་བཏང་ནས་ཕ་ལང་ལ་དྲག་རྒོལ་བྱེད་ཟེར་གི་བ་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་ད་ལྟ་གི་ས་ཆ་ཡོད་ས། ཊ་ཊར་སི་ཐན་ལབ་ཡ་འདི་གི་མངའ་ཁོངས་ལ་ཡོད་པའི་གི་ད་དྲག་རྒོལ་བྱེད་ས་གི་ས་ཆ་འདི་འདྲ་ཡིན་ན། ཡུ་ཁུ་རེན་གི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་1100ལྷག་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་དང་འབྲེལ་ར་ཤི་ཡ་གི་ས་གནས་ས་ཐོག་གི་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ར་ཤི་ཡ་དང་ཡུ་ཁུ་རེན་བར་དམག་འཁྲུག་བྱུང་ནས་བཟུང་ཉི་མ་གཅིག་ལ་ཨ་ནི་ར་ཤི་ཡ་གི་ས་ཐོག་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཚབས་ཆེ་ཤོས་ཀྱི་ཡིན་པ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ལབ་དུས་ཙམ་པ་ད་རེས་ཨ་ནི་ཡུ་ཁུ་རེན་གྱི་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་ལ་ཡོད་པ་འདི་ལ་དྲག་རྒོལ་བྱེད་རྒྱུ་དེ་འཕུར་གྲུ་ཧ་ལས་པ་གི་མང་པོ་གི་དྲག་རྒོལ་བྱས་ནས་དེ་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲག་རྒོལ་དེ་འདྲ་ཡིན་ན་ཁོ་མཐུད་མཐུད་མཐུད་རྒྱག་པ་དེ་འདྲ་ཅིག་མ་ཡིན་པ་ཐེངས་གཅིག་ལ་དྲག་རྒོལ་ཚབས་ཆེན་དེ་འདྲ་བྱེད་རྒྱུ་དེ་ཆེས་ཆེ་ཤོས་ཅིག་ཡིན་པ་ར་ཤི་ཡ་གིས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་གི་མཇུག་འབྲས་ལ་ཡིན་ན་དེ་ནས་ད་ཁང་པ་དང་དེ་ནས་སྣུམ་གྱི་བཟོ་གྲྭ་དེ་འདྲ་ལ་གཏོར་རྒོལ་སྤྲང་མོ་གཏོང་བ་དང་དེ་ནས་མི་13ཙམ་བསད་པ་དང་70ལྷག་ཙམ་ཅིག་ཨ་ནི་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་ནང་ལོགས་ནས་ཕྲུ་གུ་ཆུང་ཆུང་དེ་འདྲ་ཡང་གྲོང་ཁྱེར་ནང་ལ་རྒྱག་འོང་དུས་ཨ་ནི་མི་མང་སྡོད་ས་གི་ས་ཁུལ་དེ་འདྲ་ལ་དྲག་རྒོལ་ཕོག་ནས་དེ་ནས་མི་མང་དེ་འདྲ་མང་པོ་ཅིག་ཤི་རྨས་བཏང་ཡོད་ཚུལ་ར་ཤི་ཡ་གིས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་ཨ་ནི་ར་ཤི་ཡ་གི་ཡིན་ན་ཡུ་ཁུ་རེན་གི་ཐོག་ལ་ཨ་ནི་དྲག་རྒོལ་ཚབས་ཆེན་བྱས་ནས་ཡང་མི་མང་པོ་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཡུ་ཁུ་རེན་གི་ས་ཁུལ་ཁ་ཁིབ་ལབ་ཡ་འདིའི་ནང་ལོགས་ལ་བྱས་ནས། དེ་ནས་ཁང་པ་དང་དེ་འདྲའི་གཏོར་རྒོལ་ཚབས་ཆེན་གཏོང་བ་དང་མཉམ་དུ་ཨ་ནི་མི་ལྔ་བསད་པ་དང་མང་པོ་ཅིག་རྨས་སྐྱོན་གཏོང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་གནམ་དམག་དྲག་རྒོལ་ད་ཆི་ཟེར་གི་རུ་གསར་ཤོས་ཤིག་རེད་ཞེས་པ་དང་། ལྷག་པར་དུ་འདི་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་ད་རེས་ཀྱི་གནམ་དམག་གི་དྲག་རྒོལ་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཆེས་རྒྱང་ཐག་རིང་པོ་དེ་འདྲ་ཅིག་གི་ནང་ལོགས་ལ། དེ་ནས་འཕུར་གྲུ་གི་དྲག་རྒོལ། འཕུར་གྲུ་གི་གྲངས་ཀ་མང་པོ་གི་དྲག་རྒོལ་དང་མཉམ་དུ། དེ་ནས་མི་མང་པོ་དེ་འདྲ་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན་དམག་འཁྲུག་ཁྲོད་ནས་ཆེས་ཚབས་ཆེ་ཤོས་ཀྱི་དུས་གཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདིའི་གི་སྟོན་རྒྱུ་དེ་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཉིན་རེ་ཉིན་རེ་ཛ་དྲག་ཇེ་ཆེ་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ནི་ད་དེ་རིང་ཁ་སང་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ནའང་ཨིན་ཇི་ས་ཐོག་ལས་ཀྱང་ད་གནམ་དམག་གི་དྲག་རྒོལ་དེ་ཇེ་ཆེ་འགྲོ་བ་དང་མཉམ་དུ་ཨ་ནི་ཕྱོགས་གཉིས་ཀ་ནས་དེ་ནས་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་དང་དམིགས་བསལ་གྱི་འཕུར་གྲུ་གི་ད་དེ་འདྲ་གི་རིགས་གང་མང་ཐོན་སྐྱེད་བྱེད་རྒྱུ་གི་དམིགས་བསལ་གྱི་ནུས་པ་གཙོ་འདོན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོང་ན། ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཆེ།